བླ་མ་ཟེར་ཡག་གི་ང་ཚོ་སྐད་དེ། བླ་མ་ཟེར་ཡག་གི་ད་ཚིག་དེའི་དོན་དག་འདི། བླ་མ་ཟེར་ན་གོང་མའི་དོན་ཡིན་པ་རེད། བླ་ཟེར་ན་གོང་མ་རེད་པ། ད་དེ་འདྲ་ཡིན་པ། བླ་བྲེ་ཟེར་ཙང་ནས། བླ་བྲེ་ཟེར་ཙང་ནས་ཁོ་གོང་ལ་བཏིང་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། ད་བླ་བྲེ་ཟེར་འདུག་བ། བླ་ཟེར་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བླ་མ་ཟེར། ད་མ་ཟེར་བདག་སྒྲ་ཞིག་མིན་འགྲོ། བྱས་ནས་འོ་ད་དེ་གོང་མར་གྱུར་པ། གོང་མར་གྱུར་པ་ཟེར་ཅིག་མཆོག་ཏུ་གྱུར་པ། གོང་མར་གྱུར་པ། དེ་གང་གི་སྒོ་ནས་ནི་གོང་མར་གྱུར་པ་ཟེར་ན། ཡོན་ཏན་གྱི་ངོས་ནས་གོང་མར་གྱུར་པའམ། བཀའ་དྲིན་གྱི་ངོས་ནས་གོང་མར་གྱུར་པ། ད་ལྟ་བཀའ་དྲིན་གྱིས་ལྕི་བ། ཡོན་ཏན་གྱིས་ལྕི་བ། དེ་འདྲ་འདྲ་བའི་སྒོ་ནས་ཨ་ནི་གོང་མ་བརྩི་དེ། བླ་མ། བྱས་ཙང་ང་ཚོས་ནམ་རྒྱུན་ད་བོད་སྐད་ནང་ལ་ཡ་ལེགས་སྦྱར་སྐད་གུ་རུ་ཟེར་ཡ་དེ་བོད་སྐད་ནང་ལོགས་ལ་བླ་མ་ཟེར་ནས་བསྒྱུར་བ་ཡིན་པ་རེད། ཁོ་དེ་དོན་དག་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། རྒྱ་སྐད་ནང་ལ་ཡ་ཨ་ནི་ཧོ་ཧྥུ་ནས་ལབ་བྱས། ཧོ་ཧྥུ་ཟེར་ཕལ་ཆེར་བའི་ད་བྱས་ནི་གང་ལྟར་ཅིག་སངས་རྒྱས་གསོན་པ་ཟེར་ཡ་ཅིག་གོ་དེ། ད་དེ་དབྱིན་ཇིའི་ཚིག་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི་Living Buddha ཟེར་ཟེར་གྱི་འདུག་བ། དེ་ཕལ་ཆེར་གོ། ཚིག་དེ་ཕལ་ཆེར་གོ་འཁྲུག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་བླ་མ་ཟེར་ལབ་པ་ཡིན་ན་ཡོན་ཏན་གྱིས་ལྕི་བའམ། བཀའ་དྲིན་གྱིས། ཨ་ནི་བཀའ་དྲིན་གྱིས་ལྕི་བ། གོང་མར་གྱུར་པ་ཟེར་ལབ་པ་ཡིན་ན་ཁོ་ཏག་ཏག་འདུག་ག་ཚིག་ཁོ་ཏག་ཏག་སངས་རྒྱས་རེད་ཟེར་གྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་རེད་ཟེར་གྱི་ཡོད་མ་རེད། ཁོ་སེམས་ཅན་རེད་ཟེར་གྱི་ཡོད་མ་རེད། ཁོ་རང་ཡོན་ཏན་གྱིས་ལྕི་བ། བཀའ་དྲིན་གྱིས་ལྕི་བ། དེའི་ནང་ལ་ནང་གསེས་དོན་དངོས་པོའི་གནས་ཚུལ་ལ་སོ་སོ་སྐྱེ་བོ་ཡོང་གི་རེད། ལམ་ཞུགས་ཡོང་གི་རེད། ད་ཡིན་ན་ས་ལ་ས་ཐོབ་པའི་སེམས་དཔའ་ཡོང་གི་རེད། ཉན་རང་དགྲ་བཅོམ་པ་ཡོང་གི་རེད། ཡང་ན་སངས་རྒྱས་ཡོང་གི་རེད། བ་ཡིན། ད་ཁོ་སྤྱི་མིང་རུ་ཞིག་འདུག་བ། ཏག་ཏག་འདུག་བ། Living Buddha ཟེར་ལབ་པ་ཡིན་ན་ཨ་ནི་རྦད་ག་དེ་གོང་ཚུལ་ཐེ་ཡག་གི་ཉེན་ཁ་བཞག་རེད། བླ་མ་དང་ནི། མ་གཞི་ཁྱེད་རང་ཚོ་ད་མང་ཆེ་ཅིག་ནི་གོ་མྱོང་གི་ཡོད་རུང་། ངས་ནམ་རྒྱུན་རྟག་པར་དེ་བཤད་སྡོད་ཡོད། ད་དེང་སང་ང་ཚོ་སྤྲུལ་སྐུ་ཟེར་དེ་མང་དྲགས་ནས། ཨ་ནི་བླ་མ་དང་སྤྲུལ་སྐུ་ལ་ཡང་མུ་བཞི་ཡོད་རེད་ཟེར་རྟག་པར་བཤད་སྡོད་ཡོད། ཡང་མི་ཁ་ཤས་ཀྱིས་སྤྲུལ་སྐུ་ཟེར་ལབ་ན་དཔེ་མཚན་ཉིད་ཚང་ཡིན་པས་ཁྱབ་པ་རེད་ཟེར་བསྡད་དེ་གོ་ལོག་བརྩི་གི་རེད། ས་ད་སྤྲུལ་སྐུ་ཡིན་ན་བླ་མ་ཡིན་པས་མ་ཁྱབ། བླ་མ་ཡིན་ན་སྤྲུལ་སྐུ་ཡིན་པས་མ་ཁྱབ། ད་ལྟ་ང་ཚོ་དགེ་བཤེས་དངོས་གནས་ཀྱི་མཚན་ཉིད་ཚང་དེ་ཚོ་གྲས་དེ་བླ་མ་ཆགས་བསྡད་ཡོད་རེད། ཡིན་ནའི་ད་སྤྲུལ་སྐུའི་མིང་ཐོག་ནས་བླ་བྲང་བྱས་སྤྲུལ་སྐུའི་མིང་ཐོགས་ཀྱི་ཡོད་མ་རེད། གཉིས་ཀ་ཡིན་པའི་མུ་ཡོད་རེད། གཉིས་ཀ་མ་ཡིན་པའི་མུ་ཡོང་གི་རེད། ས་དེ་འདྲ་ཡིན་དུས་གཞིའི་ང་རང་ཚོ་སྤྲུལ་སྐུ་ཟེར་ཏོག་ཙམ་མང་དྲགས་ཤག་ད་དེང་སང་ང་ཚོ་ཅིག་དགེ་ཕྲུག་དགའ་རབ་ཡོད་པའི་ཨ་ནི་དགེ་རྒན་ཅིག་གྲོངས་གཤེགས་པ་ཡིན་ན་ཕལ་ཆེར་དེའི་ཡང་སྲིད་ཅིག་ད་ཡང་ཡང་བཟོ་རོགས། ཨ་ནི་གྲྭ་ཚང་མཁན་པོ་ཅིག་གྲྭ་ཚང་མཁན་པོ་ཅིག་བྱས་པ་ཡིན་ན་དེའི་ཡང་སྲིད་ཅིག་ཕལ་ཆེར་ཡང་ཡང་བཟོ་རོགས། ད་ཧ་ལམ་ཧ་ལམ་ལེགས་འདུག་ཨ། ད་ང་ཚོ་ཕར་ཕྱིན་པ་ཡིན་ན་ཨ་ནི་པཱ་ལགས་གྲོངས་པའི་ཡང་སྲིད། ཨ་མ་ལགས་གྲོངས་པའི་ཡང་སྲིད་ཡོང་ཆོག་གི་རེད་བ། ཨ་ནི་དགེ་ཕྲུག་གི་དགེ་རྒན་འདི་གཤེགས་ནས་ཡང་སྲིད་ཡོང་ཆོག་གི་ཡོད་ན། ཨ་མ་སེམས་བཟང་པོ་ཅིག་དང་པ་ཕ་སེམས་བཟང་པོ་ཅིག་གི་ཡང་སྲིད་གལ་སྲིད་མི་ལ་སྐྱེས་ཡོད་ན་དེ་དེའི་ཡང་སྲིད་རེད་བ། ངའི་པཱ་ལགས་ཀྱི་ཡང་སྲིད། ཨ་མ་ལགས་ཀྱི་ཡང་སྲིད་ཟེར་ད་ཡང་ཚོད་ཅིག་གནས་ག་ན་ག་ས་ག་ལ་ཡང་སྲིད་གང་བསྡད་པ། འབྲུག་པ་ཀུན་ལེགས་གསུངས་པ་ནང་བཞིན་བྱས་ཙང་ང་ཚོ་ཚང་མ་ལོ་སྤྲུལ་སྐུ་ཆགས་བསྡད་ཡོད་རེད། ཚེ་རབས་སྔོན་མའི་འགྲོ་བ་རིགས་དྲུག་གི་གནས་སོ་སོ་ནས་སྐྱེས་པའི་སྤྲུལ་སྐུ་ཆགས་བསྡད་ཡོད་རེད། དེ་བསམ་ད་ང་ཚོ་ཐམས་ཅད་ལོ་སྤྲུལ་སྐུ་རེད། ད་ཡང་ཆོས་ནས་བཤད་པ་ནང་བཞིན་གྱི་དངོས་གནས་ཅིག་ད་མཚན་ཉིད་ཚང་ཡང་སྤྲུལ་སྐུ་བཤད་པ་ཡིན་ན་ད་ཨ་འདྲ་ལབ་པ་ནང་བཞིན་གྱི་ད་དེ་ཡིན་གཅིག་མིན་གཅིག་བླ་བྲང་གཅིག་སྐད་ཆ་གང་མ་རེད། ཁོ་རང་དངོས་གནས་ཅིག་བསམ་བཞིན་དུ་ད་བསྐྱར་དུ་སྲིད་པ་བསམ་བཞིན་དུ་ཟེར་ནས་མི་འདུག་གང་ལྟར་ལས་དང་སྨོན་ལམ་གྱི་སྟོབས་ཀྱིས་སླར་ཡང་ཁོ་སྲིད་པ་ཞིག་བཟུང་ཡིན་ན་འདི་སྤྲུལ་སྐུ་རེད། དེ་ནས་ཨ་འདྲ་ལབ་པ་ནང་བཞིན་གྱི་ཨ་ནི་པཱ་ལགས་སྤྲུལ་སྐུ་ཨ་མ་ལགས་སྤྲུལ་སྐུ་ཡོང་ཆོག་ག་ཅིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཡིན་གཅིག་མིན་གཅིག་གྲྭ་པའི་ནང་དང་གྲྭ་སའི་ནང་གཅིག་པོ་གང་མ་རེད་བ། ཨ་ནི་ང་ཚོ་མང་དྲགས་ན་ང་ཚོ་དེ་རིང་ཁ་སང་རྒྱ་གར་ལ་ཡ་གྲྭ་ཚོགས་ཆུང་ཆུང་རེད། ཡང་ཚུལ་ཞིག་ནས་འདུ་ཁང་གང་པོ་ཡོངས་རྫོགས་ལ་སྤྲུལ་སྐུ་ཆགས་ཡག་གི་ཉེན་ཁ་འདུག་ཨ་ནི་ཕྱག་མཛོད་ག་པར་བཙལ་ག་འགྲོ་གི་རེད། མི་ཚང་མ་ལ་སྤྲུལ་སྐུ་ཆགས་ན་ཕྱག་མཛོད་བཙལ། ཨ་ནི་ཕྱག་མཛོད་བྱེད་མཁན་མི་ཡོང་མི་འདུག་ག་རེད་བ། བླ་མ་ཉུང་ཉུང་ཞིག་མེད་ན་ཨ་ནི་ཕྱག་མཛོད་ཅིག་ཉར་གཉེར་པ་ཅིག་ཉར་ཆོག་གི་རེད་བ། ད་གྲྭ་པ་སྟོང་ཕྲག་གཅིག་གཉིས་ཞིག་ཚང་མ་ལ་སྤྲུལ་སྐུ་ཆགས་ན་ཨ་ནི་ཨ་ཕ་ཨ་མ་འདི་ཉར་ན་མ་གཏོགས་ཤེས་ག་ཆགས་པ་ད། འོ་ད་ད་ལྟ་བླ་མ་ཟེར་ཡ་དེ་མཚན་ཉིད་ཚང་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་འདུལ་བའི་གནས་ཀྱི་བླ་མ་ནས་བཟུང་བ་ཅིག་གི་ཡ་གི་ཡིན་ནི་དབང་བཞི་རྫོགས་པར་བསྐུར་མཁན་གྱི་དབང་བཞིའི་ནང་ནས་དབང་བཞི་པ། ཨ་ནི་དབང་བཞི་པ་ཚིག་དབང་། ཨ་ནི་ཉམས་མྱོང་གི་ཐོག་ནས་ད་བསྐུར་མཁན་གྱི་བླ་མ་དེ་བར་དུ་བླ་མའི་མཚན་ཉིད། ཨ་ནི་ད་བླ་མ་འདྲ་མི་འདྲ་མང་པོ་ཞིག་བྱུང་གི་ཡོད་རེད། ད་དེ་ཡི་དེ་གི་བླ་མའི་མཚན་ཉིད་སོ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 ་བྱས་གསུངས་འདུག་ག་ད་དེའི་ནང་གི་བླ་མ་མཐར་ཐུག་རུ་དེ་ ཨ་ནི་དབང་བཞི་པ་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་བླ་མ་དེ་ད་བླ་མ་མཐར་ཐུག་དེ་ཡིན་པ་རེད། ལམ་མཐོ་ཤོས་དེ་ད་ཟུང་འཇུག་དང་སློབ་པའི་ཟུང་འཇུག་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་ད་བླ་མ་དེ། སློབ་པའི་ཟུང་འཇུག་དང་མི་སློབ་པའི་ཟུང་འཇུག་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་ད་བླ་མ་དེ་རྡོ་རྗེ་འཆང་མ་གཏོགས་འགྲོ་ས་མི་འདུག་ག། བྱས་ཙང་ང་རང་ཚོ་ནམ་རྒྱུན་སྔགས་དང་འབྲེལ་ནས་བཤེས་གཉེན་བསྟེན་ཚུལ་བསམ་བཏང་ཡོང་དུས་ཙང་ནས་ཨ་ནི། སྔགས་ཀྱི་རྡོ་རྗེ་སློབ་དཔོན་གཙོ་བོ་དེ་དབང་བཞི་པ་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་བླ་མ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་བླ་མ་དེ་ཡིན་ན་རྡོ་རྗེ་འཆང་ཡིན་དགོས་ཀྱི་ཡོད་རེད། འོ་ད་བླ་མ་གཙོ་བོ་དེ་གཞིར་བཞག་པའི་བླ་མ་གཙོ་བོ་དེ་ལ་བསྟེན་ལུགས་ད་ག་ནང་བཞིན་ཅིག་ཨ་ནི། ཅིག་ལམ་མ་ཞུགས་ཀྱི་པའི་སོ་སོ་སྐྱེ་བོ་ཡན་ཆད་ཀྱི་བླ་མ་ལ་ཡ་མོས་པ་དེ་འདྲ་སྐྱེས་བྱས་བསྟེན་བཞག་ན་རང་ལ་ཁེ་མ་གཏོགས་གྱོང་མེད་པ་ཡིན་ཙང་། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་ཅིག་ད་བླ་མ་སོ་སོ་ཅིག་ད་ག་སོགས་རེད་བོད་ཀྱི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ལ་ཨ་ནི་སྔགས་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་པའི་ཁ་ཐུག་ལ་བསམ་ཐུབ་ན་ཨ་ནི་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་དུ་བལྟས་ནས་ད་བསམ་དགོས་ཡ་ད་འདི་གསུངས་པ་ཡིན་པ་རེད། དེའི་རིགས་གཞི་རྩ་འདུག་ག། རྒྱུ་མཚན་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། བླ་མ་མཚན་ཉིད་ཚང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་མཚན་ཉིད་ཚང་ཡིན་དང་མིན་ཟེར་ཡ་དེ་ད་སོ་སོའི་ངོས་ནས་བརྟག་དཔྱད་བྱ་དགོས་པ་རེད། ཁ་སང་ཡི་གེ་རྟགས་ལ་ཡ་འཆད་ཁ་བ་ཆེན་པོས་ཨ་ནི་ཤ་ར་བ་ཡོན་ཏན་གྲགས་སྐུ་མདུན་ལ་ཡ་ཟླ་བ་ཁ་ཤས་འདུག་རྒྱང་སོར་སྐྱོན་བྱས་བཞུགས་བསྡད་ཟེར་མཁན་དེ་དངོས་གནས་རང་རྣམ་པ་ཐར་པ་ཡག་པོ་རེད། སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་གྱི་སྔོན་གྱི་ནི་སྐྱེས་བུ་དམ་པ་དེ་ཚོའི་རྣམ་ཐར་དེ་ང་རང་ཚོས་ད་ལག་ལེན་ལ་ཡ་མ་ད་འཁྱེར་ན་ཡག་པོ་འདུག་ག། ལྷག་པར་ང་ཚོ་ད་ཕྱི་རྒྱལ་གྱི་མི་དེ་རིང་ཁ་སང་ཞིག་ནང་ཆོས་ལ་ཡ་ཤིན་ཏུ་དོ་སྣང་བྱེད་མཁན་ཚོས་ད་དེ་ཤེས་ཡ་དེ་གལ་ཆེན་པོ་རེད། སོ་སོ་ཅིག་ད་ཆོས་ཞུ་འདོད་རུ་ཅིག་ནང་པའི་ཆོས་ལ་དོ་སྣང་རུ་ཅིག་སླེབས། ནང་པའི་ཆོས་བྱེད་འདོད་ཡོད་པ་ཡིན་པ་ཡིན་ན། ཅིག་ལམ་སང་ཅིག་ཨ་ནི་ཆོས་ཉན་ས་དེ་ཨ་ནི་རང་གི་བླ་མ་ལ་ཡ་འདུ་ཤེས་བཞག་ཡ་དེ་མི་དགོས་པ་བྱས། སྔོན་ལ་ཆོས་གྲོགས་ཀྱི་འདུ་ཤེས་བཞག་བྱས་ཉན། སྐད་ཆ་དྲིས། ཨ་ནི་དེ་ནས་འདུག་སེ་ཡུན་རིང་པོ་ཅིག་ད་ཕར་འགྲོགས་འདྲིས་བྱས་ནས་རྒྱུས་ཡོད་རུ་ཆགས་པའི་ཁ་ཐུག་ལ་ཨོ་ད་འདི་དངོས་གནས་དད་པ་བྱས་ན་དད་པ་བཞག་ཐུབ་ས་རེད་བསམ་པ། ད་འདི་དངོས་གནས་མི་འདྲ་ཞིག་འདུག་བསམ་པ། དེ་འདྲ་ཡོང་གི་འདུག་ན་ཨེ་ནི་བཤེས་གཉེན་དུ་བྱས་བྱས་བྱེད་ཀྱི་ཡིན་ན་བརྟན་པོ་ཡོད་རེད།